རྣམ་ལྷན་རྒྱས། དེ་རིང་སེམས་པ་སྐྱོ་བ་ཞིག་ལ། བོད་ནང་གི་ཆུ་ཚོད་9་དང་སྐར་མ་5་ཙམ་དང་། གཞིས་རྩེ་གྲོང་ཁྱེར་དིང་རི་རྫོང་། ངམ་རིང་རྫོང་། ལྷ་རྩེ་རྫོང་། ས་སྐྱ་རྫོང་། བསྟན་རྒྱས་རྫོང་བཅས་ལ་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་རྗེས། སྤུན་མཆེད་མང་པོས་སྲོག་ཤོར་བ་དང་། སྤུན་མཆེད་མང་པོས་ཁང་ཁྱིམ་ལ་གནོད་འཚེ་ཚབས་ཆེ་བྱུང་བ། ཡུལ་གྱར་བ་ང་ཚོས་ཁྱེད་རྣམས་ལ་ཐུགས་སུན་ཞུ། བྱས་ཙང་རྣམ་པ་ལྷན་རྒྱས་ནས་ཁོང་རྣམས་ལ་ཐུགས་སྨོན་གང་མང་གནང་རོགས། བཀའ་དྲིན་ཆེ། ཆོས་ཀྱི་དབང་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ་བསྒྲུབས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བླ་མ་མགོན་པོ་དབྱེར་མེད་ལ་བདག་ནི། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཉོན་མོངས་མ་ལུས་སེལ་བར་ཤོག། མགོན་པོ་བླ་མ་དབྱེར་མེད་ལ་བདག་ནི་གུས་པས། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཉོན་མོངས་མ་ལུས་སེལ་བར་ཤོག། མགོན་པོ་བླ་མ་དབྱེར་མེད་ལ་བདག་ནི་གུས་པས་སྐྱབས་སུ་མཆི། ཨོཾ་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 ཨོཾ། ཞི་བར་གྱུར། སེམས་ཅན་ཐམས་ཅད་ལུས་ལ་ན་ཚ་མེད། སེམས་སྡུག་བསྔལ་མེད། སེམས་ཀྱི་བསམ་པ་དོན་འགྲུབ་པ་ཡོང་བར་ཤོག། སྤྱན་རས་གཟིགས་མཁྱེན། བདག་སོགས་སེམས་ཅན་ཐམས་ཅད་ཀྱི་བར་ཆད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེ་དེ་ན་དུས་མཉམ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དང་ཕྲེང་བ་དང་། སིལ་སྙན་རྣམས་དང་ཆུ་དང་མི་བསྐྱོད་དང་། མར་མེ་མཆོག་དང་འབྲས་བུ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དང་བ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕྱེ་མ་རེག་ན་མཉམ་པ་དང་། གྱུར་པ་གྱུར་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་དགྱེས་བྱེད་པ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་པའི་བདེ་བའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་ཡིད་དང་ནི་ཕྱག་བགྱིའོ། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གི་རྣམ་ཐར་རོ་དང་མི་རོ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་དུ་མ་དག། བྱང་ཆུབ་སེམས་དཔའ་སངས་རྒྱས་མ་ཐོབ་ཀྱང་། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བཀུར་བར་བགྱི། མྱ་ངན་འདས་དང་གང་ཕྱིར་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། དགེ་བ་ཇི་སྙེད་དུ་ཉེར་ཞུགས་པ་ཡང་། བདག་གིས་གཏི་མུག་རབ་འབྱམས་ཚོགས་པ་ཡིས། ཕྱག་འཚལ་བ་དང་ཆོས་ཀྱི་མཆོད་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ས་དང་ལམ་གྱི་ཡོན་ཏན་རབ་བསྒྲུབས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བླ་མ་མགོན་པོ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། ཉོན་མོངས་མ་ལུས་སེལ་བར་ཤོག། མགོན་པོ་བླ་མ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། བར་ཆད་མ་ལུས་སེལ་བར་ཤོག། རྒྱལ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་བསྒྲུབས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བར་བྱེད། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། མ་རྒན་སེམས་ཅན་ཐམས་ཅད་ལུས་ན་ཚ་མེད། སེམས་སྡུག་བསྔལ་མེད། སེམས་ཀྱི་བསམ་པ་དོན་འགྲུབ་པ་ཡོང་བར་ཤོག། སྤྱན་རས་གཟིགས་མཁྱེན། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ལན་དངོས་གནས་གནས་ཚུལ་ཡིད་སྐྱོ་དགོས་ཅིག་ལ་ང་རང་ཚོ་ཡ་ད་བོད་ལ་ཡ་ད་དིང་རི་ལ་ཡ་དིང་རི་ཁུལ་དུ་ལ་ཡ་ནི་ས་ཡོམ་གྱི་གོད་ཆག་ཆེན་པོ་ཅིག་བྱུང་བྱས་ནས་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ད་འདས་གྲོངས་སུ་ཕྱིན་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཧ་ལམ་མི་126་གི་མ་ཟིན་ད་དེ་འདྲའི་འདྲ་བོ་ཅིག་ད་འདས་གྲོངས་ཕྱིན་ཡོད་ཀྱི་གནས་ཚུལ་ནང་དེ་འདྲའི་ཞིག་འདྲ་བོ་འཁོད་ཤག། ཨ་ནི་ད་ལན་ང་རང་གི་དམིགས་བསལ་གྱི་ད་ང་རང་ཚོ་ད་ལྟ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་ཁོ་རང་ཚོ་ཆེད་དུ་ལ་ཡ་ནི་ཅིག་དམིགས་བསལ་གྱི་ད་ད་ལན་ང་རང་ཚོ་གི་ད་ཞེ་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ད་ང་རང་ཚོ་ཡ་སྨོན་ལམ་ཡག་པོ་ཅིག་བརྒྱབ་བྱས་ནས་ཨ་ནི་ཅིག་ཞལ་འདོན་ཡག་པོ་ཞིག་འདོན་བྱས་ནས་ཨ་ནི་དམིགས་བསལ་གྱི་ཅིག་ད་འདས་གྲོངས་ཕྱིན་ཚར་མཁན་ཚོ་ལ་ཡང་དམིགས་བསལ་གྱི་ད་བཟང་སྤྱོད་སྨོན་ལམ། བྱམས་པའི་སྨོན་ལམ། ཨ་ནི་སྤྱོད་འཇུག་སྨོན་ལམ། ཨ་ནི་འདི་ང་རང་གི་ད་རིང་དངོས་གནས་ཁོ་རང་ཚོ་རང་ཆེད་དུ་ལ་ཡང་དམིགས་པ་བྱས་བྱས་ནས་འདོན་ཡིན། ཨ་ནི་དེ་འདོན་དགོས་རྒྱུ་མཚན་དེ་ད་ག་རང་ཡིན། ཨ་ནི་ཁོ་རང་ཚོ་ད་གཤིན་པོ་དེ་གས་དེ་ཡ་ཅིག་མ་འོངས་པ་ཅིག་ཨ་ནི་ལམ་ཁ་ཡག་པོ་ཅིག་ལ་འགྲོ་ཡས་ད་ཨ་ནི་ཅིག་སྐྱེ་བ་རྗེས་མ་དེ་སྐྱེ་བ་བཟང་པོ་ཅིག་གང་མགྱོགས་མགྱོགས་ཐོབ་པའི་གི་སྨོན་ལམ་བྱས་བྱས་ནས་ཨ་ནི་ངས་ད་ལན་འདི་ཁོ་རང་ཚོ་ཆེད་དུ་འདོན་ཡིན། སྤྱིར་བཏང་ནས་ད་འབྱུང་བའི་གི་གནོད་སྐྱོན་བྱུང་བའི་ད་དེ་ཚོ་ད་རང་བཞིན་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ང་རང་ཚོ་གི་ད་དམིགས་བསལ་གྱི་ད་ཞེ་པོ་ཞེ་པོ་བྱེད་གཏོང་ཡས་གང་ཡང་ཡོད་མ་རེད། ཨ་ནི་འབྱུང་བ་བཞི་གི་འཇིགས་པ་དེ་ཨ་ནི་དངོས་གནས་གསུམ་ད་སོ་སོ་ག་དུས་ཡིན་ན་སོ་སོ་ད་སྨོན་ལམ་རྒྱག་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འཇིགས་པ་བཞི་ལས་ཨ་ནི་དཔེ་ཁོ་རང་བྲལ་བར་ཤོག་ཟེར་ནས་ང་ཚོ་སྨོན་ལམ་རྒྱག་དགོས་པ་རེད། སྤྱིར་བཏང་ནས་ཞལ་འདོན་དཔེ་ཆ་ནང་ལ་ཡོད་རེད། ཆུ་ཡི་འཇིགས་པ་དང་མེ་ཡི་འཇིགས་པ་དང་རླུང་གི་འཇིགས་པ་དང་ཨ་ནི་ས་ཡི་འཇིགས་པ། དེ་འདྲའི་གི་འཇིགས་པ་བཞི་ལས་ནི་དཔེ་ཁོ་རང་མ་མནར་བར་ཤོག་ཟེར་ནས་ད་ང་ཚོ་གི་དུས་རྒྱུན་དུ་སྨོན་ལམ་འདུག་རྒྱག་དགོས་པ་རེད། ད་ ད་ལན་ང་རང་ཚོ་ས་གནས་བོད་ལ་ཡ་དིང་རི་ཁུལ་ལ་ཡ་འདི་འདྲའི་གནས་སྟངས་ཅིག་ཆགས་རེད། ད་དམིགས་བསལ་ད་ལྟ་གོང་དུ་ཞུས་པ་ད་ག་ནང་ང་རང་ཚོ་གཞིས་ལུས་སྤུན་ཟླ་ཚོ་ལ་ཡ་ད་ཅིག་མྱུར་ནས་མྱུར་དུ་དཔེ་སྐལ་བ་བཟང་པོ་ཅིག་ཐོབ་པའི་གི་སྨོན་ལམ་རྒྱག་ཡ་རེད། ཨ་ནི་ད་གཙོ་བོ་དེ་ང་རང་ཚོ་གལ་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ད་བོད་ལ་ཡོད་མཁན་གྱི་བོད་པ་ཚོ་ཡིན་ན་རེད། ཨ་ནི་ང་བཙན་བྱོལ་ནང་ལ་ཡོད་མཁན་གྱི་ང་རང་ཚོ་བོད་པ་ཚོ་ཡིན་ན་རེད། གཙོ་བོ་དེ་གལ་ཆེ་ཤོས་དེ་ཨ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་ངས་ག་དུས་ཡིན་ན་ལབ་ཀྱི་ཡོད། གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ཨ་ནི་ཅིག་ང་རང་ཚོ་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ད་བཀའ་ལ་ཡ་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་ང་རང་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ངས་ང་རང་བརྙན་ཐུང་མང་ཆེ་ལ་ངས་ཞུ་གི་ཡོད། ང་རང་ཚོ་སྤྱི་པའི་གི་བསོད་ནམས་དེ་ཉམས་པ་ཡིན་ན། ཨ་ནི་ཅིག་ག་བ་ལ་ཡིན་ན་ཅིག་ང་རང་ཚོ་དེ་འཐུས་ཤོར་འགྲོ་བསྡད་མཁན་དང་སྡེ་བ་ལ་བར་ཆད་ཡོང་ཡས་དང་ཨ་ནི་སྡེ་བ་ལ་ཅིག་སྐྱོན་ཡོད་བསྡད་ཡས་དང་འདི་ཏན་ཏན་རེད་ད། འདི་ཏན་ཏན་རེད། འདི་ང་རང་ཚོ་གི་ཧ་ལམ་ད་བོད་པ་ཚང་མ་མཁྱེན་གྱི་རེད། བོད་པ་ཚང་མ་མ་མཁྱེན་ཡ་ཡོད་མ་རེད། ཡིན་ན་མཁྱེན་བཞིན་དུ་ད་འཐུས་ཤོར་འགྲོ་བསྡད་ཡོད་རེད། དེ་བྱས་ནས་དེ་བཞིན་ད་ལན་གལ་ཆེ་ཤོས་དེ་ད་ང་ཚོ་འོང་དེ་རེད། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གྱིས། ཨ་ནི་གཅིག་གཅིག་ལ་ཡ་དཔེ་ཁོ་ན་བྱུང་ན་ཕན་ཐོགས་རོགས་གྱིས། ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་གང་ཐུབ་ཐུབ་སྤྱི་པའི་གི་བསོད་ནམས་དེ་བསགས་ཡས་འབད་བརྩོན་གནང་རོགས་གནང་། ཨ་ནི་གཅིག་སོ་སོ་སྒེར་གྱི་གཅིག་ཕྱག་ཆུང་པོ་བྱེད་ཡས་ཡིན་ན་རེད། ཨ་ནི་གཅིག་གི་དེ་མ་ཡིན་པའི་ཡང་གཅིག་གི་ཚོགས་ཆུང་ངོས་ནས་གཅིག་དེ་འདྲའི་མཆོད་འབུལ་སྨོན་ལམ་གོ་སྒྲིག་བྱས་པ་ཡིན་ན་དེ་ལ་ཡ་གཅིག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། དེ་ལ་ཕེབས་ཆ་ཤས་ལེན། སྤྱི་མཐུན་གྱི་བསོད་ནམས་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་དེ་ཉམས་པ་ཡིན་ན་ཨ་ནི་སྤྱི་དང་སྒེར་དང་གཉིས་ཀ་ལ་ཨ་ནི་ཅིག་བར་ཆད་ཡོང་ཡས་དང་ཨ་ནི་ཅིག་བཀྲ་མ་ཤིས་པ་ཡོང་ཡས་དང་ཨ་ནི་ཅིག་བསམ་དོན་མ་འགྲུབ་པས་དང་ཨ་ནི་ལས་དོན་ག་རེ་ཡིན་ན་ཅིག་འགྲུབ་པས་ལ་ཁག་པོ་དང་དེ་འདྲས་ཡོང་ཡས་དེ་100%ཆགས་བསྡད་ཡོད་རེད། ད་ཆོས་ཁས་ལེན་མཁན་གྱི་གང་ཟག་ཡིན་ན་རེད། ད་ཆོས་མ་ལེན་མཁན་གང་ཟག་ཡིན་ན་ནི་ད་དེ་ལ་ངས་ཞེ་པོ་ཞེ་པོ་ཞུ་ཡས་མེད་རེད་བ། ང་རང་འདྲ་བོ་ཡིན་ན་དངོས་གནས་ནང་པའི་ཆོས་ལ་ཡ་དད་པ་རྩེ་གཅིག་ཏུ་ཡོད། དངོས་གནས་གསུམ་ང་རང་ཚོ་ང་རང་གི་ཕ་མ་ཡིན་ན་ཡང་ཆོས་ལ་དད་པ་བྱེད་མཁན་ཡིན། ཕ་མའི་བརྒྱུད་ནས་ང་རང་ཡིན་ན་ཆོས་ལ་ཡ་དད་པ་100%ཡོད། ཨ་ནི་གཅིག་ཁོ་ག་འདྲས་ཡིན་ན་ཅིག་སོ་སོ་གི་ཕྱག་ཆེན་པོ་བྱས་ཏེ་བརྗེད་ཀྱི་མ་རེད་བ། ཨ་ནི་ང་རང་ཚོ་ད་བོད་རིགས་སྤུན་ཟླ་མང་པོ་ཅིག་ད་འདས་གྲོངས་སུ་ཕྱིན་ཡོད་རེད། ཨ་ནི་འདི་ཚོ་ཆ་ཚང་ལ་ཡ་དེ་ང་རང་ངོས་ནས་ནི་གཅིག་གི་སྨོན་ལམ་རྒྱབ་བྱས་ནས་ཡ་ཁོ་རང་ཚོ་ལ་ཡ་ནི་གཅིག་ཁོ་རང་ཚོ་གི་ད་ནང་མི་སྤུན་ཀྱག་ད་སུ་འདྲ་ཅིག་ལྷག་པ་ཡིན་ན་ཁོ་རང་ཚོ་སེམས་པ་ལ་ཡ་ཅིག་བདེ་བ་ཐོབ་ཡས་དང་ཨ་ནི་ཅིག་དཔེ་ཁོ་རང་སྡུག་བསྔལ་ཉུང་དུ་ཡོང་ཡས་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་ཚེ་སྲོག་འགྲོ་བའི་གང་ཟག་ཚོ་ཚང་མ་ལ་ཡ་ཨ་ནི་ཅིག་དཀའ་ངལ་མེད་པའི་ཐོག་ནས་གང་མགྱོགས་མགྱོགས་ཅིག་མི་ལུས་བཟང་པོ་ཅིག་ཐོབ་ཡས་ཀྱི་རེ་བ་དང་སྨོན་ལམ་དང་ཨ་ནི་འདུག་སེ་ངས་རྒྱག་གི་ཡོད་ལབ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་།